གང་བྱུང་མང་བྱུང་ག་རེ། བཙོང་གི་ཡོད་མ་རེད་ནི། བཙོང་གི་ཡོད་མ་རེད། ཡ་ཡ། ག་རེ་ཞིག་ཡ། བ་འདྲ་ཅིག་རེད། བྱང་ཚ་བྲིས་ཉེ་མིན་པས། བྱང་ཚ་བྲིས་ཚར། བྲིས་ཚར། ད་འདི་འདྲ་མ་བྱེད་ཉ། བུ་རུ་ད་ཅིག་འགྲེལ་བཤད་རྒྱབ་ད། ཟེར། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བསོད་ནམས་དཔལ་མཚོ་ཡིན། ཚོན་ཚོ་བུ་རུ་ཐའི་ཙིག་ཙིག་ཅིག་དགོས་ན་ངའི་ཨ་མ་བཀྲ་ཤིས་ལྷ་མོ་འབྲེལ་བ་བྱེད་རོགས། ངའི་ཨ་མ་བཀྲ་ཤིས་ལྷ་མོ་གང་བྱུང་མང་བྱུང་བཙོང་གི་ཡོད་མ་རེད་པ། ཚོན་ཚོ་གང་རོགས་ག་ཧ་གོ་གི་ཡོད་རེད་པ། ངས་དེ་རིང་ངས་བུ་རུ་ཐའི་འགྲེལ་བཤད་བྱེད་དགོས། བུ་རུ་ཐའི་དེ་青春痘དང་过敏解决དང་བུ་རུ་མཆིན་པ་解决དང་བུ་རུ་ཤུལ་དང་བུ་རུ་གང་རོགས་ག་ཕན་གི་རེད། ནི་ཚོན་ཚོ་དགོས་ན་མཐེབ་ཆུང་ནང་ཉོ་རོགས། ཐུགས་རྗེ་ཆེ། ཞའོ་ཧོ་ཏྲ་ནང་བླུགས་ཤག་རེད་བ། རེད། མཐེབ་ཆུང་དེ་ནང་ན་ཉོས་ཤོག་ཟེར་བ། རེད། ཨོ་ཡ་ཅོ། ད་དེ་འདྲ་ཟླ་བ་རྒྱབ་ད་རྒྱབ་བཞིན་པ་དེ་ག་དུས་བསྐུར་ཡ་རེད་པ་ཚོ། སང་ཉིན། རེད་པས། རེད། ཨོ་ཡ། བུ་རུ་ཐའི་རེད། བུ་རུ་ཐའི་རེད་པས། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཚོ། རེད། ད་ང་གི་ར་ཅོ་པར་དུ་རེད། ཡ་ཡ་ད་ཡིན་ད་ད་ཡིན་ད། ནང་མི་གཅིག་པ་འདྲ་པོ་མི་འདུག་ཨ། ནང་མི་འདྲ་པོ་མི་འདུག་ཨ་ནི་ལབ་མེད་ན། ད་ང་ཀུན་སྤྱོད་ང་ཡིན་ར་དེ་ཤང་ཤང་ར་བྱེད་པ་སེམས་དེ་ནི་ད་ང་ར་ཅོ་པར་དུ་རེད་སི། ད་ལམ་སང་ར་མི་སྲིད་ཞིག་ལམ་སང་ར་མི་སྲིད་ཞིག་རྒན་མ་རེད་རྒན་མ། ད་མ་ཞབས་ད་མ་རྒྱུག་ཤིབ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 ། ཏིག་ཏིག་ཅིག་ཤོག་ད་ད་ངོ་ཏིག་ཏིག་མ་བྱས་ན་ཡོང་ཤེས་མོ་རེད། ཏིག་ཏིག་ཅིག་ཤོག་ཏོ་ཀོ། ཅང་ལགས་སྐད་ཆ་མ་རེད་ཏིག་ཏིག་གོ་ཡིན། ཅང་ལགས་ཐོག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 ་ད་ཏིག་ཏིག་ཤོག་ཏིག་ཏིག་ཏིག་ཨ་ཅག་ཨ་ཡེ། ལ་ཁ་ས། ཨ་མ་ར་སི་ངའི་ནང་དང་མེད། ཨ་མ་ར་སི་ངའི་ནང་དང་མེད། ཀྲེ་ཅི་ཨ་ར། སི། ཤོ་པ་ཀྲེ་ཅི་ཏུ་གི། ཤོ་པ་ཀྲེ་ཅི་ཏུ་གི། བསོད་ནམས་དཔལ་མཚོ་ནང་སླེབས་དེ་ཡོད། ད་དེ་རིང་ང་ཁང་པ་འདི་ནང་ཡར་འཛུལ་རྗེས་དངོས་གནས་སེམས་ནང་ལ་ཡིན་ན་ཚ་སུ་སུ་ར་ཅིག་ཆགས་ཀྱིས། ད་དངོས་གནས་མི་ཟེར་མཁན་དེ་དེ་འདྲ་རེད། ག་རེ་ཟེར་དགོས་རེད། སྡུག་པོ་ཉན་ལ་ཉན་སྐྱིད་པོ་བྱེད་ལ་བྱེད་ཟེར་ཡག་གི་གཏམ་དཔེ་དེ་དངོས་གནས་བདེན་པ་རེད་ཤག་ད་བསོད་ནམས་དཔལ་མཚོ་ཨ་མ་ཨ་ཅག་བཀྲ་ཤིས་ལྷ་མོ་ང་གཉིས་སུ་རེད་ན་ལོ་8་ཙམ་ཞིག་དངོས་གནས་འཚོ་བ་སྙིང་པོ་སྐྱེལ་ལས་ཀ་སྙིང་པོ་བྱེད་ཁ་ལག་སྙིང་པོ་ཟས་བྱས་ཡོང་རྒྱུ་ཡིན། བྱས་ཙང་ཨ་ཅག་བཀྲ་ཤིས་ལྷ་མོ་གིས་སྤུ་གུ་བརྒྱད་པ་འཁྱེར་བྱས་ལས་ཀ་འགྲོ་དུས་ཙམ་པ་དེའི་ནང་ལ་དཀའ་ངལ་ག་རེ་མྱངས་ཡོད་མེད། སྡུག་པོ་ག་རེ་མྱངས་ཡོད་མེད། དཀའ་ལས་ག་ཚོད་བརྒྱབ་ཡོད་མེད་དེ་གས་ཡིན་ན་དེའི་བརྒྱུད་རིམ་དེ་གས་ཡིན་ན་ང་རའི་དངོས་གནས་མིག་མཐོང་ལག་ཟིན་ཡིན། བྱས་ཙང་ད་མི་རྒྱབ་བཤད་རྒྱབ་ཀྱི་རེད་ལ་ནི་མི་འཕྱ་སྨོད་ཟུར་ཟ་དེ་འདྲ་བྱེད་དུས་ཨ་ཅག་གིས་དེ་གས་ཡིན་ན་རྣ་བ་རྐང་གཅིག་མ་བཏང་བ་སྤུ་གུ་རང་གི་ཆེད་དུ་ཨ་ནི། དེ་རིང་ཡིན་ན་དངོས་གནས་མི་སུ་གཅིག་ལ་སྨོན་མ་དགོས་དང་མི་སུ་གཅིག་གིས་ཡུས་ཟེར་མ་དགོས་པའི་ཁང་པ་ཡིན་ན་ཀླུའི་ཕོ་བྲང་ཟེར་ཞིག་དངོས་གནས་ཉོས་འདུག་ག་བྱས་ཙང་ང་ཚོ་ཡིན་ན་ང་རང་ཡིན་ན་ད་ཨ་ཅག་བཀྲ་ཤིས་ལྷ་མོ་ལ་མིག་དཔེ་བལྟས་བྱས་ང་རང་ཡིན་ན་ཤུགས་རྒྱག་གི་ཡོད། བྱས་ཙང་ང་ཚོ单亲爸爸ཡིན། 单亲妈妈ཡིན། སྤུ་གུ་ཁ་ལ་འཁྱེར་བྱས་འཚོ་བ་སྐྱེལ་མཁན་དེ་གས་ཡིན་ན་ལས་དེ་འདྲ་བྱེད་ཡ་མི་འདུག་ག་ཕ་མས་སྤུ་གུ་གསོ་ཡ་རེད་མི་ཤེས། སྤུ་གུས་ཕ་མ་གསོ་ཡ་མ་རེད་བ་ལ། བྱས་ཙང་ང་ཚོ་ཡིན་ན་ལས་ཡིན་གཅིག་མིན་གཅིག་ཨ་ཅག་བཀྲ་ཤིས་ལྷ་མོ་ཡ་མིག་དཔེ་བལྟས་བྱས་འོ་ཡ། ཤུགས་རྒྱབ་ཤོག་ཨ་ཁུ་ཚོ་སྤུ་གུ་ཡིན་རྒྱུ་ཡིན་ན་རེད་མེད་རྒྱུ་ཡིན་ན་རེད། ང་ཚོ་གང་ག་ལོ་ལག་པ་གཉིས་སོ་སོ་སོ་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་རྒྱབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ད། དེ་དུས་ཙམ་པ་ད་ངས་མཇུག་ཏུ་ཨ་ཅག་བཀྲ་ཤིས་ལྷ་མོ་དང་རྨོ་བསོད་ནམས་དཔལ་མཚོ་ཁོ་གཉིས་ཡིན་ན་ང་རའི་ནོར་མོ་དང་ཁྱིམ་ཡིན་ལ་ནི་དེ་བས་ཀྱང་ཁང་པ་གྲུ་བཞི་ཧྲ་ཏག་ཏག་གཉིས་ནང་ལ་ཡིན་ན་འོ་ཡ་བདེ་སྐྱིད་ལྡན་པའི་འཚོ་བ་ཅིག་སྐྱེལ་རྒྱུའི་བཀྲ་ཤིས་ཞུ་གི་ཡིན། བཀའ་དྲིན་ཆེ། ཁྱོད་ལ་དགའ་དུས་ངས་ལ་མ་ཤེས་ཡིན་དེ་བས་ཕྲག་དོག་ཆེན་པོ་རེད། ཁྱོད་ལོ་ཤི་དུས་ངས་ལ་མ་ཤེས་མི་འགའ་རེ་ཁ་ཡ་ཤེས་ནི་རེད། ཁྱོད་ལ་དགའ་དུས་ངས་ལ་མ་ཤེས་ཡིན་དེ་བས་ཕྲག་དོག་ཆེན་པོ་རེད། ཁྱོད་ལོ་ཤི་དུས་ངས་ལ་མ་ཤེས་མི་འགའ་རེ་ཁ་ཡ་ཤེས་ནི་རེད། ཁྱོད་ལ་དགའ་དུས་ངས་ལ་མ་ཤེས་ཡིན་དེ་བས་ཕྲག་ཁྱེད་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ད་རེས་ངེད་རའི་ཁྱིམ་ཚང་རང་གི་ཆེད་དུ་དེ་ཞོ་ཅིག་འཐེན་ག་ཡོང་བ་ཡིན། དེ་བརྙན་ཐུང་དེ་སུས་མཐོང་པ་ཡིན་ན་关注གང་མང་མང་རེ་རྒྱབ་རོགས་གནང་། རྐང་བཙུགས་བྱས་ཧྥན་སི་དེ་ཚོ་ལ་ག་ཡོང་བ་ཡིན། ད་དེ་ཨང་གྲངས་དེ་ངེད་རའི་ཅོག་གི་ཨང་གྲངས་རེད། ནམ་རྒྱུན་ལས་ཀ་ད་ལའོ་ཨུ་ཟེར་ཡ་དེ་འདྲའི་ས་ཆ་ག་ས་ག་ལ་དྲང་པོ་སྤྲད་བྱས་འགྲོ་ཡ་དེ་འདྲ་ཞིག་འདུག་ག་གཏན་འཁེལ་བ་ཅི་ཡང་ཡོད་མ་རེད། བྱས་ཙང་དེ་ནས་བསོད་ནམས་དཔལ་མཚོ་ལྟ་ཡ་དང་ངེད་རའི་བཙོང་ཡ་ཅ་ལག་དེ་ཚོ་ཕར་སྐྱེལ་ཚུར་སྐྱེལ་བྱེད་ཡ་བདག་པོ་རྒྱག་ཡ་དེ་ནི་ང་མི་གཅིག་གིས་ཅི་ཡང་བརླག་ཁ་གི་མི་འདུག་བྱས་ཙང་ག་ལེ་ག་ལེ་གི་དེ་ནི་དྲ་ལམ་གི་ཚོང་དེ་བསླབ་ན་བསམ་བསམ་འདྲ་ཅིག་བྱུང་། དེ་ནི་ད་དེང་སང་དྲ་ལམ་གི་ཅིག་ཚོང་དེ་སྟབས་བདེ་བོ་དང་ད་གོ་སྐབས་ཡག་པོ་ཞེ་པོ་རེད་བ། ད་ད་ལྟ་དེ་ཡིན་དུས་ད་ང་རང་ཚོ་མི་སུ་ཡིན་ན་སྦྱངས་ནས་མ་ཤེས་གཅིག་ཀྱང་མེད་ཟེར་སྦྱངས་བྱས་ཡོང་རྒྱུ་རེད་བ། ད་ད་ལྟ་ཆ་བཞག་ན་གོ་རྫས་ཡོད་མ་རེད། ད་དེ་འདྲའི་གི་ག་རེ་ཟེར་གདོང་རྫས་དེ་འདྲ་ཅི་ཡང་ཡོད་མ་རེད་དེ། བསླབ་ཡ་ཡོད་རེད་བ། མི་སེར་གོམས་ཡ་ཡོད་རེད་བ། བྱས་ཙང་ཨ་ནི་ཚོང་དེ་མཉམ་དུ་རྒྱབ་དགོས་བསམ་གྱི་འདུག་ཨ་ནི་ཚང་མ་ལ་关注གང་མང་མང་རེ་རྒྱབ་རོགས་གནང་། ད་ངེད་རའི་ཧྥན་སི་མང་པོ་ཅིག་སྐད་ཆ་དྲི་གི་ཡོང་ཅོ་འཚལ་བྱས་ཨ་ནི་སྤུ་གུ་ལ་བྱམས་བློ་བྱེད་ཀྱི་འདུག་ཁྱིམ་ཚང་ག་འདྲའི་ཐོག་ཟེར་ཡོང་སྐད་ཆ་མང་པོ་ཅིག་དྲི་གི་འདུག་བྱས་ཙང་ ཡིན་ན་ང་གཉིས་ལ་ཆ་བཞག་ན་ཁ་སང་ཡང་ལབ་ཡིན། ངོ་ཤེས་བྱས་ལོ་3་ཙམ་ཕྱིན་སོང་། ད་མཉམ་དུ་བསྡད་ནས་ད་ཟླ་བ་11་ཙམ་ཅིག་འགྲོ་གི་ཡོད་རེད། སྤུ་གུ་ལ་བྱམས་པོ། ཁྱིམ་ཚང་ལ་འགན་འཁྱེར་པོ། ད་ང་རས་སྐད་ཆ་བཤད་ནའི་རེད། ལས་ཀ་བྱས་པ་ཡིན་ནའི་རེད། ཚང་མ་ལོ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད། ག་འདྲས་བཟོ་རེད། ད་ཅིག་ལས་ཀ་བྱེད་དགོས་རེད། དུས་ཚོད་འཕྲོ་བརླག་མ་གཏོང་རྐྱང་རྐྱང་ཟེར་བ་དེ། ལས་ཀ་ག་རེ་ཟེར། ད་དངོས་གནས་ཀྱི་ཁྱིམ་ཚང་ལ་འགན་འཁྱེར་པོ་ཞེ་པོ་ཡོད། དེ་ཡིན་དུས་དེ་ནི་ཁྱིམ་ཚང་དེ་ཡིན་ནའི་ལས། ད་ཡག་ཐོག་ཡག་བརྩེགས་ཟེར་དགོས་རེད་པ། ཡག་ཐོག་ཡག་བརྩེགས་དེ་འདྲ་ཞིག་ཡོང་གི། དེ་ཡིན་དུས་ད་ཡང་མི་ཁ་ཤས་ཅིག་དགའ་གི་རེད། ཁ་ཤས་སྡུག་གི་རེད། དེ་ནི་གད་མོ་བགད་མཁན་ཡོད་རེད། འོ་ཡ། ད་དེ་བཞིན་གྱི་ཆགས་སྡང་ཞེ་སྡང་བྱེད་མཁན་ཡོད་རེད། ཡིན་ནའི་ལས་ཚང་མ་ལོ་ལ་རྣ་བ་ཅི་ཡང་གཏོང་གི་མེད། དེ་ཡིན་དུས་དེ་ནི་རང་དོན་སྒྲུབ་ན་ཆ་ལུགས་ཉེས་ན་ཉེས་སྐད་ཆ་དེ་འདྲ་བྱེད་ཡོད་རེད། རེད་པ། དེ་ཡིན་དུས་དེ་ནི་ང་རས་དེ་ཚང་མ་ལོ་ང་རའི་ཕེན་སི་ཁོང་ཚོ་གཙོས་པའི་གི་དེ་ནི་མི་ཚང་མ་ལོ་ལ་ཁྱོ་ག་ཡག་པོ་ཅིག་དང་ཨ་ཅག་ཡག་པོ་ཅིག་རག་ཡ། དེ་བཞིན་གྱི་དེ་ནི་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡོང་བ། ལས་ཀ་ཨ་ནི་ག་རེ་བྱས་པ་ཡིན་ནའི་ལས་ལམ་འགྲོ་ཆོས་རྒྱུག་རྒྱུ་ཡོང་བའི་བཀྲ་ཤིས་ཀྱི་སྨོན་འདུན་ཞུ་གི་ཡིན། ཚང་མ་ལོ་བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་སི་ན་པ་ཚོ་ཡིན། ཏོའུ་ཡིན་དེ་ངའི་པ་ཕའི་ཏོའུ་ཡིན་རེད། ནི་ཚུ་ཚུ་དེ་ཚོའི་འདབ་བཀའ་འདྲི་ཞིག་གནང་རོགས། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ལོ་གསར་ཚེས་པ་5་ལ་ང་ཚོ་ནང་མི་དེ་གི་ཨ་ནི་དགའ་ལྡན་ལ་ཕྱིན་རྗེས་ལ་བསྡད་ཡོད་ཟེར། དེ་ནས་དེ་རིང་དགའ་ལྡན་ཞེས་གྲགས་ཡོད་པ་ཞིག་འགྲོ་གི་ཡིན། ནི་ཚང་མ་ལ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་རེ་བྱེད་ཀྱི་ཡིན། ཁྱེད་ཚོ་ལ་སྨོན་ལམ་རྒྱོབ་ཨ་ཚེ་རིང་གི་ན། རྒྱ་ནག་ལ་ཟླ་བ་2་བསྡད་མ་རེད། ཟླ་བ་3་ཙམ་རེད། ཟླ་བ་3་ཙམ། སྨན་ཁང་བཞི་གི་ནང་། སྨན་ཁང་བཞི་ཟིན་ནང་སོང་། ཕར་ཚུར་དུས་འདི་ལ་270 དོན་འགྲོ་ལོ་རེད། ད་229། རྗེས་མ་220། 220། རྗེས་མ་40་ཟ་ར། ད་དུང་ཤེས་ད་ཡག་རེད་ཤེས། ད་འགྲིག་གི་ཁོ་ངོ་མི་གི། ཁོ་སྨན་མ་ནང་ཕན་ཡོང་ངོ་མི་གི་གཏོང་འཇོག་གི་ན་ཁོ་ཕྱོ་གི་གཏོང་འཇོག་གི་ན། ངོ་མི་ཁྲ་ཐག་གི་གཏོང་འཇོག་ས་བོ་ངོ་མི། ཨ་མ་ལགས་ཕན་སི་ཏིག་སི་ལགས་ད། དེ་རིང་པ་ཕ་ལགས་ཅིག་ད་ཡང་རྟག་པར་ང་ཡིན་ན། ཁྱེད་ལ་སི་འདུག་བ། དེ་རིང་པ་ཕ་ལགས་ད་རྟག་པར་ངས་ཅིག་ཅན་ཁྱེད་ཚ་འདུག་བས། ཨ་ལེ། དེ་ད་ཅོ་ང་བ་ཡིན་ད་ད་རེད། ཨ་ཡ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་ཅོ་ང་འོང་ལེ་དེ་ནི་དགའ་གཏོང་བ་ཡོད་ཉེ། དེ་ནི་ཡིད་ཆེས་ཡོད་ཉེ་ཚང་མས་ཤིག་དེ་རིང་ངའི་གདོང་ལ་ཅིག་བལྟས་ཤིག་དེ་ང་རང་གི་ཨ་ཅེ་ལེ། ཨ་ནི་དེ་རིང་དེ་མཛེས་ཡིན་ན་འདྲ་ཀོན་ཀྲོ་ཡིན་ན་གང་མང་མང་ཅིག་རྒྱལ་བའི་གི་རེ་བ་ཆུང་ཆུང་ཅིག་བསྟན་གི་ཡིན། ཨ་ནི་ཁྱེད་ཚོ་བརྙན་ཐུང་དེ་ཚུར་གི་མཐོང་སོང་ན་ང་ལས་རྒྱབ་སྐྱོར་གང་མང་དང་ཨ་ནི་དེ་མཛེས་ཀོན་ཀྲོ་གང་མང་མང་ཅིག་གནང་རོགས་གྱིས་ཟེར་ཡ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ་ལྷན་རྒྱས་ཁམས་བཟང་། ད་བཀྲ་ཤིས་ལྷ་མོ་ལས་ག་རེ་ནས་བྱེད་ཀྱི་ད། ད་དེ་རིང་དེ་སལ་ནུ་ཏག་ཏག་ཁང་བླུགས་བཞག་རྒྱུ་དེ་ད་ད་དུ་བ་ཕྱུགས་ཀྱི་གྲོང་གསེབ་ལ་བ་ཕྱུགས་ཁ་ལག་ཟ་བཞག་རྒྱུ་དེ་འདྲ་རེད། ད་སོ་སོས་ཟ་ནི་མི་ལ་ཡི་ཟ་རོགས་བྱེད་སྲོལ། འོ་འདུག་སེ་བྱས་དེ་ནི་བ་ཕྱུགས་ལ་ཕན་པ་ཞིབ་ཅིག་འདུག་ག་གྲོང་གསེབ་ལ་ད་ང་རང་ཚོ་མི་སུ་འདྲ་ཅིག་ཡིན་པས་ན་ཆུ་མོ་བྲོས་སོ་ཟམ་པ་ག་ལེ་བཞུགས་ཟེར་གི་གཏམ་དེ་བྱེད་ཉན་གི་མ་རེད། ང་རང་ཚོ་སྐྱེས་ས་འཚར་ས་གྲོང་གསེབ་རེད་པ། ཕ་ནས་ཚུར་ཐོན་ཡོང་དུས་གྲོང་ཁྱེར་ནང་ཅིག་སླེབས་པའི་ད་ཅིག་གྲོང་ཅིག་ཡིན་དང་ད་ཅིག་ཟ་མྱོང་ཡོད་དང་ད་དེ་འདྲས་མ་བྱས་པ་བྱས་ང་རང་ཚོ་ནང་ལ་ད་ངས་སློབ་གསོ་བཏང་ཡིན་འདྲ་མེད་ད་ཡ། ད་ང་རའི་སེམས་ནང་གི་སེམས་ཚོར་ཙམ་ཅིག་ཡིན། དེ་འདྲས་བྱེད་ཐུབ་ན་ཡག་པོ་འདུག་བ། དངོས་གནས་ད་མི་ཚོས་ད་བཀྲ་ཤིས་ལྷ་མོ་ཨ་ཅག་བཀྲ་ཤིས་ལྷ་མོ་ཝང་ཧུང་ལས་ཅི་ཟེར་ཧ་ལས་ཧང་སང་ག་ཅིག་ད་ང་ད་དུ་བ་ཟ་ཁང་སྒོ་འདྲ་དུ་བ་མོག་མོག་སྐམ་པོ་ད་ཐུག་པ་ད་འདྲ་ཐུག་བོད་ཐུག་གི་བཟོ་རེ་འདྲ་ད་འདྲ་ཟ་བྱས། བ་ཕྱུགས་ལ་སྤྲད་ཡ་འདྲ་འོ་དེ་འདྲ་མང་པོ་ད་དེ་རིང་དོ་པོ་18་ཙམ་ཞིག་འོ་དེ་འདྲས་སུ་གསོལ་གི་ཡོད་ད། མ་གཞི་ང་རང་ད་གྲོང་ཁྱེར་ནང་འཚོ་བ་སྐྱིད་ཐག་ཆོད་ཡོད་དངོས་གནས་ཀྱི་ད་ད་དེ། མི་ལ་སྨོན་མ་དགོས་ཡ་ཡོད་ད་ཡིན་ནའི་ལས་ད་སོ་སོ་ཤི་བར་བ་ཤི་འགྲོ་དུས་ཙམ་པ་སོ་སོས་སངས་རྒྱས་རྒྱུ་དེ་གས་ཁེ་ཡ་མེད་པ། སོ་སོས་འཇིག་རྟེན་འདི་གང་བྱས་པའི་བྱ་བ་དེ་ཚོ་རེད་པ། བྱ་བཟང་ལས་བཟང་དགེ་བའི་ལས་དེ་ཚོ་ཁེ་འགྲོ་ཡ་ཡོད་རེད་པ། འོ་དེ་ཨ་ནི་དེ་ཤུལ་རིང་ལ་སོ་སོའི་ལམ་འགྲོ་རྒྱུ་བ་དངོས་གནས་ཀྱི་སེམས་པ་ད་བཟང་ཐག་ཆོད་བྱེད་ཀྱི་ཡོད། སོ་སོའི་ངོས་ནས་ཆ་བཞག་པ་ཡིན་ན། ད་དེ་རིང་ང་གཉིས་གྲོད་ཁོག་སྟོང་18་ཙམ་ཞིག་ཡོད་ད་དེ་ཞིམ་མདོག་ཁ་པོ་ཞེ་པོ་ཡོད་ད་བ་ཕྱུགས་ཁོ་ཚོ་སྒུག་བྱས་བསྡད་རེད་དེ། བླུགས་བཞག་ཅང་བ། འོ་འདུག་སེ་བྱས་སལ་ནུ་ཏག་ཏག་གང་ཡང་ཕ་ཡུལ་འུ་ཡུག་ཕྱོགས་ལ་ཡ་འགྲོ་ཡ་བྱས་སོང་གོ། མ་མཇལ་ཡུན་རིང་ཟེར་བྱས། ད་ཡུན་རིང་པོ་ཞིག་ཁྱེད་རང་ཚོ་དང་ཡང་སྐད་ཆ་བཤད་ལོང་བྱུང་མ་སོང་། བྱས་ཙང་དེ་རིང་ག་རེ་བཤད་ཡ་ཡོད་ཟེར་ན་ད། ད་ཤ་ཚོང་ཁང་དང་ཟ་ཁང་དང་ང་ཚོ་མངགས་ཟས་སྐྱེལ་མཁན་ཡིན་ན་འདྲ། བྱས་ཙང་ཚོང་ཡག་པོ་ཞེ་དྲག་མི་འདུག་བ། ད་ད་ནང་ཞོགས་ཀས་ཨང་མོ་སྤུ་གུ་དེ་གཉིས་སློབ་གྲྭ་སྐྱེལ། དེ་ནས་མར་ལས་ཀར་ཕྱིན་པ་ཡིན། ད་ཕ་གི་ཙུང་ཡོན་སྒོ་འགྲམ་དེ་སྒུག་བསྡད་པའི་སྙིང་སྐྲག་བཏང་བྱས། གཞི་ནས་ སྟངས་འཛིན་དེ་འདྲ་ཅིག་སླེབས་སོང་། དེ་ཕར་སྐྱེལ་ཡང་སྒུག་བསྡད་པ་ཡིན། ཉེབ་དྲག་བཏང་རྗེས་ཡང་སྟངས་འཛིན་ཅིག་སླེབས་སོང་། དེ་འདྲ་སེ་བྱས་ཉིན་གུང་གསུམ་བསྡད་ཤག་ཞོགས་ཀས་ཡོང་འབབ་སྒོར་མོ་གཅིག་མི་ཤེས་མི་འདུག་ང་རང་རྩ་ཉེ་གཅིག་ཡིན། ད་དེ་འདྲ་སེ་བྱས་ཡ་ཡོང་རྗེས་ཁ་ལག་ཟ་ག་སླེབས་བསྡད་ཡོད་ནང་ལ། ཨ་ནི་འདི་ད་དགོང་གི་ཐུག་ལག་སོང་ཙང་ཨ་ནི་དངོས་འབྲེལ་བྱས་ན་ནངས་སྔ་མོ་ཐུག་ལག་བདུད་རྩི་ཡིན་ཟེར་གྱི་ཡོད་རེད། ཡིན་ནའི་ད་ཉིན་གུང་སོང་ཙང་མེད་འགྲོ། བདུད་རྩི་ནི་གང་ཞིག་ཐུག་པ་བོད་ཐུག་སོང་ཙང་ཏག་ཏག་ཆགས་འགྲོ་ཅིག་བྱས་ཙང་ད་ཚོང་ཁང་དང་ཟ་ཁང་གི་སྦྱིན་བདག་ལ་ཡིན་ན་འདྲ། ང་ནང་བཞིན་གྱི་མངགས་ཟས་སྐྱེལ་བསྡད་མཁན་ཡིན་ན་འདྲ། ཚང་མ་ལོ་ཚོང་མི་འདུག་ཟེར་གྱི་སེམས་ཁྲལ་ཞེ་དྲག་མ་གནང་ཨ་ཟེར་མཁན་ཡིན། ད་ད་ལྟའི་དུས་ཚོད་དེ་ལོ་རྟག་པར་འདི་འདྲས་རེད། ད་ང་རང་ཡིན་ན་མངགས་ཟས་སྐྱེལ་བྱས་ད་ལྟ་ལོ་གསུམ་པ་དེ་ཡིན། 2024 25 26 ཟེར་དུས། བྱས་ཙང་ད་ད་ལྟའི་དུས་ཚོད་ནི་མི་གང་ག་ལོག་གི་ཕར་སེམས་མནན་བྱས་སྡུག་རུས་བྱས་ཤོག་ཨ་ཟེར་མཁན་ཡིན། སྤྱི་ཟླ་5་པ་ཟིན་སོང་ཏོག་ཙམ་དྲག་རུ་འགྲོ་གི་རེད། དེ་ནས་དབྱར་ཁའི་གུང་སེང་ཅིག་བཏང་དུས་ཡང་ཏོག་ཙམ་དྲག་རུ་འགྲོ་གི་རེད། ཨ་འདི་འདྲ་ཟེར་མཁན་ཡིན། ཨ་ནི་ལྷན་རྒྱས་ཞུ་གོ། མ་མཇལ་ཡུན་རིང་ཟེར་བྱས། Hello，大家好，我是九八。 སང་ཉིན་བོད་ཚེས་15། ཀ་ཉི། ཇ་ངོ་གར་ཆེ། ཁྱོད་ཅིག་གི་ཤན་སི་དེ་ཡག་པོ་ཞིག་འདུག་དེ་ཧང་སང་ཇ། ཅི་ལ་དངོས་གནས་དཔེ་མ་སྲིད་པ་ཡག་པོ་ཞིག་བཟོས་གནང་ཤག་དྲི་ཞིམ་པོ་ཆུ་དྲི་མ་ཞིམ་པོ་འདུག་ཆུ་དྲི་མཁན་འདི་དཔེ་མ་སྲིད་ཐོན་རྫས་ཡག་པོ་བཟོས་ཤག་དྲི་མ་ཞིམ་པོ། ད་ཅོ་མང་པོ་ཞིག་གི་མོ་ཊ་ནང་ལོགས་ལ་ལྟ་ཡ་ཞིག་མོ་ཊ་ནང་ལྟ་བཤད་ད་ཉི་མ་ལྔ་ཙམ་དྲུག་ཙམ་དེ་འདྲའི་མོ་ཊ་ནང་དྲི་མ་ང་སེ་བསྟན་པ་དེ་འདྲ་ཁེག་རེད། ད་ང་རང་ཚོ་གཟུགས་པོའི་སྒང་ལ་བྱུང་ནའི་རེད། སྐྱེས་ཕོ་མོ་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡ་དེ་འདི་ཧ་ཙི་གཅིག་གི་ནང་ལོགས་ལ་སྒམ་ཆུང་ཤེལ་དམ་བཞི། དབྱར་དགུན་སྟོན་དཔྱིད་ལ་བེད་སྤྱོད་བཏང་ཡ། ད་ནི་ཤོག་ཁང་གྲུ་བཞི་མ་གཅིག་ནང་ལ་ཨེ་འདྲའི་རྐང་བཞི་ཡོད་ར། རྐང་བཞི་ལ་དྲི་མ་མ་འདྲ་བ་བཞི། སོས་ཀྱི་མ་འདྲ་བ་བཞི། འོ་དེ་འདྲ་ཅིག་རེད། ད་སྒོར་མོ་100་ལྷག་ཅིག་གི་ལོ་གཅིག་དུས་བཞི་ལ་བཏང་གི་རེད་བ། རེད། ད་སྒོར་མོ་100་ལྷག་ཅིག་གི་འདི་ཧོས་ཅིག་ཡང་ཁ་ཤས་ཀྱིས་རྐང་གཅིག་ལས་སྒོར་མོ་168ཟེར་གི་ཡོད་རེད། བསམ་གི་ཡོད་ས་རེད། རེད། མ་རེད། ད་དེ་འདྲའི་གཅིག་གཉིས་གསུམ་བཞི་འདུག་བ། རེད། བཞི་ལས་དེ་ངར་གི་རྒྱ་སྐད་དེ་མ་ཟེར་ན་ཧའོ་སན་ཚ་པོ་མི་འདུག་བས། རེད་རེད། དེ་འདྲ་ཅིག་རེད། དེའི་ནང་ནས་ད་ཟས་བཅུད་མེད་པ་ཁོ་རང་གི་བཟོ་ཡས་ཀྱི་དེ་ནས་ས་རྩི་ཤིང་གི་ལོ་མའི་ཁུ་ཡ་དང་ངར་གི་མེ་ཏོག་ནི་རིགས་བཞག་གི་ཁུ་ཡ། དེ་བཞིན་ངར་གི་ཤིང་ཏོག་རིགས་བཞག་གི་ཁུ་ཡ་དེ་འདྲ་ཞིག་བཟོ་རྒྱུ་ཟས་བཅུད་ཅི་ཡོད་མ་རེད། དེ་དྲི་མ་ཡིན་ན་ཞིམ་པོ་མངར་ཚད་ལྡན་པ་ཞིག་ཁོ་དུག་ལོག་ནང་ཅིག་མཆོད་ཆ་དེ་ག་ལ་རྒྱུན་རིང་པོ་བསྡད་བསྡད་ཡ་དེ་འདྲའི་མོ་ཊ་ནང་ནས་ཡིན་ན་འདྲ་ང་སི་སིན་ཞིག་དེ་འདྲའི་བསྡད་བསྡད་ཡ་ཅིག་རེད་བ། རེད་རེད། ཨ་ནི་ག་པོ་དེ་འདྲའི་ངོ་ན་པ་མེད་པའི་ཁ་ཤས་ཀྱིས་སྡུག་འགྲོ་ཉེན་དེ་གི་ཤང་ཧྲུའུ་མཆོད་ནས་ཞུ་ལས་འགྲོ་དེ་ག་ལ་ཐག་རིང་པོ་ལས་མགོ་ན་ནས་ཡོད་རེད། དྲི་མ་ཚ་པོ་དེ་འདྲ་རེད་བ། དེ་འདྲའི་མ་རེད་ཨ། རེད་རེད་རེད་རེད། དེ་ནི་ངར་གི་དུག་ལོག་ཆུ་ནས་མ་བཀྲུས་པའི་ཆེད་དུ་ལས་དུག་ལོག་བཙིང་ནས་མ་མཆོད་ཡ་ན་བཙིང་། རེད་རེད་རེད། དྲི་མ་དེ་འདྲའི་བསྡད་བསྡད་ སྐྱེས་ཕོ་མོ་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡོད་རེད། ང་རང་ཚོ་ཨན་ཤི་ཨན་ཡང་གི་ཕིང་ཕའི་ཅ་ལག་རྫ་ཕའི་མེན་པ་ང་རང་ཚོ་རང་གི་ཕའི་ཚོ་ཨན་ཤི་ཨན་ཡང་གི་ཕིང་ཕའི་བྱས། དེ་ནས་སྒོར་མོ་100་ལྷག་ཙམ་ལོ་ཞིག་དུས་བཞི་ལ་བཏང་པ་དེ་འདྲ། ང་རང་ཚོ་ལྷག་པར་དུ་ནམ་རྒྱུན་ཤང་ཧྲུའུ་དྲི་མ་ཞིམ་པོ་གཟུགས་པོ་དེ་དྲི་མ་ཞིམ་པོ་དེ་འདྲ་དགའ་པོ་ཡོད་པ་ན་ཤིང་ཏོག་ཁུ་དང་མེ་ཏོག་འདབ་ལོ་རྐྱང་རྐྱང་གི་སུས་ཤན་རྒྱག་ཡིན། དེ་ནས་ཁྱེད་རང་ཚོ་འོ་དེ་ཐད་ཀ་སེར་པོ་ཅོག་ཐད་ཀ་སེར་པོའི་ནང་དེ་ནས་མུ་མཐུད་ཅེས་ཟེར་རོགས་གནང་། ད་དེ་རིང་ཅོག་གི་སྐད་འཕྲིན་ནང་ནས་ཅིག་འོ་ཉོས་ཤན་རྒྱག་དེ་ག་རེད། ད་ཐུགས་རྗེ་ཆེ། སྐད་འཕྲིན་ནང་དེ།